བཅར་ཞུ་ཞེས་ཨ་ནི་ལྷན་རྒྱས་ཐོག་མ་འཚམས་འདྲི་ཞུ། རེ་བ་ཡང་དེའི་སྒང་ལ་ཡ་ཐུབ་བསྟན་ནོར་བཟང་འདི་ལབ་འདུག་མི་དེ་ག་ནས་ཡིན་མིན། ཁ་བྱང་ག་རེ་ཡིན་མིན། ཕ་མ་དང་ལུང་པ་ག་ནས་ཡིན་མིན་དེ་ཡིན་གཅིག་མིན་གཅིག་རྩད་གཅོད་བཏང་དགོས་རེད། དེ་ལ་ཡ་པ་སེ་ག་རེ་ཁྱེར་ཡོད་མིན། ཨ་ནི་ག་འདྲ་ཡིན་མིན་དེ་ཡིན་གཅིག་མིན་གཅིག་རྩད་གཅོད་བཏང་དགོས་རེད། རྒྱ་གར་ཨར་མི་ལ་རྩད་གཅོད་དགོས་རེད། རྒྱ་གར་ཡིན་ན་རྒྱ་གར་ཨར་མི་ལ་རྩིས་སྤྲད་རྐྱང་བྱེད་དགོས་རེད། དེ་གལ་ཡིན། ཁོ་རང་འགྲོ་སྟངས་རེད། སྙིང་རྗེ་ཟེར་ཡ་དེ་ཚོ་ཡོད་མ་རེད། དེ་ནི་སྙིང་རྗེ་ཟེར་ཡ་དེ་ཚོ་ཡོད་མ་རེད། ད་ཁོ་རང་གི་ཁ་བྱང་དང་ཁ་པར་ཨང་གྲངས་དང་ཅིག་ཡོད་ར། ད་རྒྱ་གར་ལ་ཡིན་ན་ཨ་དྷར་ཀར་ཟེར་ཡ་དེ་ཡོད་ར། འོ་དེ་ཚོ་ཡིན་གཅིག་མིན་གཅིག་ཡིན་ར་ལྟ་བུ་རེད། ཐུབ་བསྟན་ནོར་བཟང་ཟེར་ཡ་དེ། ཨ་ལས་ཡ་ཡ་ཁོ་ག་དྭགས་པོ་ནས་མི་རེད། ཡ་ཡ། སྐྱེས་ས་བེ་ལ་ཀོ་བི་ཡིན་ས་ར་ཁོ། ང་མིང་ལ་བློ་བཟང་ཤེས་རབ། ཨ་མའི་མིང་ལ། ཨ་ནི་ལགས་སོ་ལགས་ལགས་སོ། ཨོ་བོད་པ་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། ད་ལྟ་ན་འདི་དར་ནག་ཚོགས་པ་གི་རྩ་དོན་ལྷན་ནང་ལོགས་ནས་གི་ད་ལྟ་ཐུབ་བསྟན་ནོར་བཟང་རྩད་གཅོད་གཏོང་གི་འདུག་ནོར་བཟང་རྩད་གཅོད་གཏོང་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། ནོར་བཟང་གི་སྤྱི་བཏང་ནོར་ཝེ་ལུང་འདྲེན་ཁང་ལ་ཁྲིམས་ཞིབ་པ་བཙན་འཛུལ་བྱེད་མཁན་དེ་ཚོས་བཅའ་ཁྲིམས་གཏོར་བཤིག་བཏང་ནས་གི་ཡར་ཡོང་པ་དེ་ལ་སྐྱོན་བརྗོད་བྱས་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་ད་ལྟ་ཁོ་རང་ཚོས་ཞེ་པོ་ཕོག་འདུག་བ། ད་ཁོ་རང་ཚོས་ནོར་བཟང་རྩད་གཅོད་བཏང་ནས་གི་ཁོ་རང་གནོན་ཤུགས་སྤྲད་ནས་གི་ད་དཀའ་ངལ་སྤྲད་མཁན་ཡིན་ཟེར་གི་འདུག་ཁོ་རང་ཚོས་ད་མ་ཟད་ནོར་བཟང་གི་སྤྱི་བཏང་ད་ནང་མི་དེ་ཚོ་ལ་ཡང་འཇིགས་སྐུལ་གཏོང་ཡག་གི་ཁོ་རང་ཚོས་འཆར་གཞི་འཐེན་གི་འདུག་ཁོ་རང་ཚོ་ལ་ནུས་པ་ཡོད་པ་ཡིན་ན་ནོར་བཟང་གཏོར་ཡ་དང་གཏོང་ཡ། འོ་རྩ་མེད་གཏོང་ཡ་སྤྱི་བཏང་རྒྱ་གར་གི་ཁྲིམས་ཁང་ནང་ལ་ཡིན་ཡ། དེ་ཚོ་ཁྱོན་ནས་ཉན་གྱི་མི་འདུག་བ། འདི་འདྲ་རེད། སྤྱི་བཏང་བ་ཟེར་བ་དང་སྐུ་ངོ་ཁོ་རང་ཚོས་ད་མཚན་མཐོང་དང་ལྷག་པར་དུ་ཁོ་རང་ཚོ་གོ་གནས་ལ་བསྡུར་བ་དེ་འདྲ་ཡིན་པ་ཡིན་ན་ཁོ་རང་ཚོ་ལས་འགུལ་འདྲ་མི་འདྲ་སྤེལ་ནས་རྩ་མེད་བཏང་ཡ་དེ་ཁོ་རང་ཚོ་ཆོས་ཉིད་འདྲ་བོ་ཅིག་རེད། ངས་སྔོན་མ་ནས་ཧ་གོ་གི་ཡོད། དེ་འདྲ་ཡིན་པ་སོང་ཙང་ངས་ཐད་གཏོང་སྒང་ལ་ཐེངས་མ་གཉིས་གསུམ་ཟེར་གི་དེ་འདྲ་ལབ་ཡིན། འོན་ཀྱང་ནི་གི་འདི་ཟེར་བ་ཚང་མ་དང་མ་རེད། ཟེར་བ་ཁ་ཅིག་ད་གདུལ་བྱ་འདི་འདྲ་བོ་འདི་དར་ནག་ཚོགས་པ་གི་ཟེར་བ་ནི་ཚོའི་དངོས་གནས་དྲང་གནས་དེ་འདྲ་རེད། ཁོ་རང་ཚོ་དང་ལྟ་བ་མི་མཐུན་པ་དང་ལྷག་པར་དུ་ཁོ་རང་ཚོའི་གོ་གནས་ལ་སྡུག་མཁན་མི་གཅིག་ཡིན་པ་ཡིན་ན་བཟོད་སྒོམ་རྩ་བ་ཉིད་ནས་བྱེད་ཐུབ་ཀྱི་ཡོད་མ་རེད། ཨོ་རྩ་མེད་བཏང་ཡག་གི་ཐབས་ཤེས་བཏང་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོ་མང་གཙོ་ལམ་འགྲོ་འཇུག་གི་ཡོད་མ་རེད། མང་གཙོ་ཟེར་དེ་སྤྱི་བཏང་སོ་སོའི་ལྟ་བ་མཐུན་པ་ལ་བཟོད་སྒོམ་བྱེད་ཡ་དེ་མ་རེད་བ། སོ་སོ་དང་ལྟ་བ་མི་མཐུན་པ་དེ་ཚོ་ལ་བཟོད་སྒོམ་བྱེད་ཡ་དེ་འདྲ་རེད། གུ་ཡངས་གཏོང་ཡ་དེ་འདྲ་རེད། སོ་སོའི་ལྟ་བ་དང་མཐུན་པ་དེ་ཚོ་ལ་བཟོད་སྒོམ་བྱེད་པ་ཡིན་ན་དེ་ནས་དེ་མི་སང་གི་འགྲོ་བ་མིའི་ཐོབ་ཐང་དང་སྨྲ་བརྗོད་རང་དབང་ལ་གུས་བཀུར་བྱེད་མཁན་མ་རེད་བ། འགྲོ་བ་མིའི་ཐོབ་ཐང་དང་སྨྲ་བརྗོད་རང་དབང་ལ་གུས་བཀུར་བྱེད་མཁན་ཟེར་ཡ་དེ་སོ་སོ་དང་ལྟ་བ་མི་མཐུན་པ་དེ་ཚོའི་སྨྲ་བརྗོད་རང་དབང་དང་དེ་ཚོའི་ཐོབ་ཐང་ལ་གུས་བཀུར་བྱེད་པ་ཡིན་ན་དེ་ནི་ད་དངོས་ཡོད་ཀྱི་ད་སྨྲ་བརྗོད་རང་དབང་ལ་གུས་བཀུར་བྱེད་པ་དང་འགྲོ་བ་མིའི་ཐོབ་ཐང་ལ་གུས་བཀུར་བྱེད་པ་དེ་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ནའང་ད་ལྟ་ང་ཚོའི་ཟུར་པ་མང་པོ་ཞིག་ཅིག་དང་ཟུར་པ་དེ་ཚོའི་རྗེས་འཇུག་པ་ད་གླེན་པ་དང་ལྐུགས་པ་གཟའ་རོ་ལུག་མང་བ་རྐང་བ་ལམ་ལུགས་ཀྱི་བསམ་བློ་ཡོད་མཁན་དེ་འདྲ་མི་ཡོད་རེད་བ། འོ་དེ་ཚོ་ཁོ་རང་ཚོའི་དང་མ་མཐུན་པ་མི་སུ་ཡོང་པ་ཡིན་ན་ཁོ་རང་ཚོའི་དཔེ་དེ། ད་ལྟ་འདི་ཐུབ་བསྟན་ནོར་བཟང་ནང་མི་རྩད་གཅོད་གཏོང་གི་འདུག་བ། ནང་མི་རྩད་གཅོད་གཏོང་པ་གཅིག་པ་གཅིག་རྐྱང་དེ་འདྲ་ཞིག་ཁོ་རང་ཚོ་ཡོང་གི་ཡོད་རེད། འདི་ཚོ་ངོ་འགྲོ་ནས་དཔེ་སྡིག་སེམས་ནག་པོ་རེད། ཉི་མ་དེ་འདྲ་རྡ་རམ་ས་ནས་ཡོང་ཡོད་རེད། ཉི་མ་འདི་ཨ་མདོ་བསྟན་འཛིན་མགོན་པོ་ཟེར་ཡ་དེ་ཡི་ཚ་བོ་ཚེ་ལོ་རྒྱལ་ཟེར་ཡ་ཅིག་ཡོད་རེད། ད་དེ་ཟ་ཡ་དེ་འདྲ་ཞིག་ནས་ཁོ་རང་ཚོའི་མགོ་ལ་སྐུ་འདྲ་བོ་ཅིག་བཀག་ནས་དེ་འདྲ་ཞིག་རྒྱ་གར་བཙོན་ཁང་ནང་ཡོད་ནས་ཨོ་དེ་འདྲ་ཞིག་གཞུག་ལ་ཁོ་སྤོ་ལགས་ཤིག་བཏང་ནས་དེ་འདྲ་ཞིག་ད་རྒྱ་མིའི་བཙོན་ཁང་ནང་ནས་སྡུག་པོ་བཏང་ནས་ཨོ་དེ་འདྲ་ཞིག་གྲོངས་སོང་ཡོད་རེད། ཨོ་དེ་འདྲ་གི་གནས་ཚུལ་བྱུང་གི་ཡོད་རེད། སྤྱི་བཏང་འདི་ཟུར་པ་དང་དེ་ཤོག་ཐོག་དེ་ཚོ་ད་དར་ནག་ཚོགས་པ་དེ་ཚོ་དངོས་དྲང་གནས་ཞེད་སྣང་ཚ་བོ་ཡོད་རེད། དར་ནག་ཚོགས་པ་ཟེར་ཡ་དང་དར་དམར་ཚོགས་པ་གཉིས་ཀ་ཚོགས་པ་གཅིག་པ་རེད། ཁོ་རང་ཚོའི་དར་ཆ་ནག་པོ་ཁུར་གི་ཡོད་རེད། དེ་ནས་ཁོ་རང་ཚོ་རྒྱ་མི་ལ་དཔེ་ལེ་འཁྲབ་གི་ཡོད་རེད་བ། རྒྱ་མི་ལ་དཔེ་ལེ་འཁྲབ་ཡ་ཆེད་དུ་ད་ཁོ་རང་ཚོའི་དཔེ་དེ་དར་ཆ་དམར་པོ་ཁུར་ནས་རྒྱ་མིའི་དར་ཆ་ཁུར་ནས་ཀི་ཀི་འགྲོ་གི་ཡོད་རེད། ཁོ་རང་ཚོས་དེ་འདྲ་རེད། ཡིན་པ་ཡིན་ན་བོད་པ་ནང་ཁུལ་ལ་ཁོ་རང་ཚོ་རྩ་བ་ཉིད་ནས་བཟོད་སྒོམ་ཡོད་མ་རེད། དེ་མ་གཞི་དར་ནག་ཚོགས་པ་དེ་ཚོས་སྤྱིར་བཏང་བོད་པའི་མི་རིགས་ཆེད་དུ་དེ་འདྲ་ཞིག་ལས་འགུལ་སྤེལ་ནས་ཕྱི་ལོགས་ཐོན་རྒྱུ་དེ་དཔེ་ཉུང་ཉུང་འདྲ་བོ་དང་མང་པོ་ཞེ་པོ་ཅིག་མཐོང་གི་ཡོད་མ་རེད། དཔེར་ན་ཐུབ་བསྟན་ཐོགས་མེད་ཟེར་ཡ་འདྲ་བོ་དང་། ད་ལྷག་བསམ་ཁ་རི་ཁ་ཐུག་ཟེར་ཡ་འདྲ་བོ་དང་དེ་ཚོ་དཔེ་དེ་ཕྱི་ལོགས་ཐོན་ནས་རྒྱ་མི་ལ་ངོ་རྒོལ་བྱེད་ཟེར་ཡ་ཚེ་བསྟན་ཡོད་མ་རེད། ད་བོད་པ་ནང་ཁུལ་ལ་ཁོ་རང་ཚོ་ག་དུས་ཡིན་ན་ཡང་དེ་འདྲ་ཞིག་རྙོག་དྲ་བཟོས་ནས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཁོ་རང་ཚོ་དར་ནག་ཚོགས་པ་རེད། སྐུ་མདུན་བེད་སྤྱོད་བཏང་ནས་མི་གཞན་པ་སྡུག་ལ་ད་ཞྭ་མོ་གཡོགས་ནས་ནག་པོ་བཞག་གི་ཡོད་རེད། ཡིན་པ་ཡིན་ན་ཁོ་རང་ཚོའི་རྩ་བ་ཉིད་ནས་གུས་བཀུར་བྱ་གི་ཡོད་མ་རེད། སྐུ་མདུན་བཀའ་གསུང་ཡང་སྒྲུབ་ཀྱི་ཡོད་མ་རེད། འདི་ག་ཁོ་རང་ཚོའི་དགོངས་པ་དང་མ་མཐུན་པ་ཡིན་ན་དགོངས་ངོ་རེད་ཟེར་ནས་གི་དེ་འདྲ་གི་འགྲེལ་བཤད་འདྲ་མི་འདྲ་བརྒྱབ་ནས། དེ་ནས་དཔེར་ན་ཁོ་རང་ཚོའི་ལྟ་བ་མཐུན་པ་དེ་སྒྲོལ་མ་ས་ཁུལ་དེ་ཚོའི་སྐུ་མདུན་ལ་སྐྱོན་བརྗོད་བྱས་པ་ཡིན་ན། ཐུབ་བསྟན་ཐོགས་མེད་ཀྱི་ཁག་ཡོད་མ་རེད། ཁག་ཡོད་མ་རེད། དེ་ཚོའི་སྐུ་མདུན་ལ་སྐྱོན་བརྗོད་བྱེད་དགོས་ཁག་ཡོད་མ་རེད། སྐུ་མདུན་འོ་མི་གཞན་པ་མགོ་སྐོར་ཚུད་བསྡད་ཡོད་རེད། སྐུ་མདུན་དཔེ་དེ། Wake up. གཉིད་སད་ཟེར་ཡ་དེ་ལ་ཁག་ཡོད་མ་རེད་ཟེར་ནས་ཐུབ་བསྟན་ཐོགས་མེད་དེ་ཚོས་འགྲེལ་བཤད་རྒྱག་གི་ཡོད་རེད། འོ་དེ་འདྲ་འདྲ་བོ་ཅིག་རེད། ན་འདི་དར་ནག་ཚོགས་པ་འདི་ཚོ་དང་འདི་ཚོའི་བསམ་བློ་ཡོང་མཁན་སྐུ་དབང་ལམ་ལུགས་ཀྱི་ལྟ་བ་དེ་ཚོས་ད་ང་ཚོའི་བོད་པ་གི་མང་གཙོ་དེ་ལམ་འགྲོ་འཇུག་གམ་འཇུག་པ་དེ་དངོས་ཡོད་གནས་ཚུལ་རེད་ཤག་ད་ངེས་པར་དུ་བོད་པ་ཚང་མས་ངེས་པར་དུ་མཁྱེན་དགོས་ཡ་དེ་འདྲ་རེད། དེ་ནས་ཚང་མ་ལ་ཐུགས་རྗེ་ཆེ།